བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་IPAddress་དང་DNS་གཉིས་སྐོར་གྱི་དེ་ནས་ངོ་སྤྲོད་མདོར་བསྡུས་ཞུ་ཡས་ཡིན། ཡུ་ཊུབ་ཐོག་ལ་ཁ་པར་གློག་ཀླད་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་ཡང་གཟིགས་ཐུབ། ད་དང་པོ་IPAddress་ལབ་འོང་དུས་ད། Address་ལབ་འོང་དུས་ད་ཁ་བྱང་རང་ད་ཁ་བྱང་འདྲ་ཞིག་གོ་གི་ཡོད་ར་ཨིན་ཇི་གིན། ད་དེ་ནས་IP་ལབ་ཡ་དེ་ག་ལ་Internet Protocol་ལབ་གི་ཡོད་རེད། ད་Internet Protocol་ལབ་ཡ་གི་ཚིག་འདི་གཉིས་ཀྱི་ད་དང་པོ་ཨ་ནི་I་དེ་དང་P་དེ་གཉིས་ཚིག་བསྡོམས་ནས་IP་བྱས། དེ་ནས་ཁ་བྱང་དེ་ཡ་བྱས་Address་ལབ་ཡ་དེ་ཡ་བྱས་ཡོད། དེ་འདྲ་སོང་ཙང་དེ་ནས་IPAddress་ལབ་གི་ཡོད་རེད། ད་Internet Protocol་ཟེར་དུས་ག་ལབ་ཟེར་དུས་ད་ང་ཚོ་དྲ་རྒྱ་གི་དེ་ནས་སྒྲིག་ལམ་འདྲ་བོ་ཞིག་གོ་ན་འགྲིག་གི་རེད། དྲ་རྒྱ་གི་སྒྲིག་ལུགས་འདྲ་བོ་ཞིག་གོ་ན་འགྲིག་གི་ཡོད་རེད། ཨ་ནི་ད་ག་ནང་བཞིན་ད་IPAddress་ལབ་འོང་དུས་དེ་ནས་ད་ང་ཚོ་སོ་སོ་གློག་ཀླད་ཀྱི་ཁ་པར་ག་རེ་ཡིན་ན་ད་དྲ་རྒྱ་སྒང་ཐུག་འོང་དུས། དེ་ནས་དེ་ད་སོ་སོ་ལ་ད་ཁ་བྱང་འདྲ་ཅིག་ཡོད་རེད། འོ་དེ་ད་ཀམ་པུ་ཊར་དང་ཀམ་པུ་ཊར་བར་སྐད་ཆ་བཤད་དུས་ད་སོ་སོ་ངོས་འཛིན་ཡག་གི་ད་ཅིག་ཡོད་ར། འོ་དེ་ལ་ཨ་ནི་IPAddress་ལབ་ཀྱི་ཡོད་རེད། ད་སོ་སོ་གི་དྲ་ཐོག་ཁ་བྱང་འདྲ་བོ་ཅིག་ལ་དེ་ནས་ཕལ་ཆེར་ངོས་འཛིན་བྱེད་ཀྱི་ན་འགྲིག་གི་འདུག་ད་དེ་ནས་དེང་སང་IPAddress་དེ་ལ་རིགས་གཉིས་འདྲ་བོ་ཡོང་བསྡད་ཡོད་རེད། ཨ་ནི་IP་ཨ་ནི་address་ནི་ད་4 version་ལབ་ཡ་གཅིག་དང་6 version་ལབ་ཡ་གཉིས་ཡོད་རེད། ད་ཁོ་གཉིས་ད་ལྟ་དཔེ་མཚོན་འདྲ་དེ་སུ་རུ་ལྟ་བུ་ལྟ་དེ་བྱས་ན་དེ་ན་ཁོ་རང་གི་ཤ་དེ་ལྟ་བུ་དེ་འདྲ་བོ་ཆགས་ཀྱི་ཡོད་རེད། ད་ད་ག་ནང་བཞིན་གྱི་དེ་ནས་ད་IPAddress་དེ་ད་སོ་སོ་ཁ་པར་ནང་དང་གཅིག་པ་འདྲ་བོ་ཆགས་ཀྱི་ཡོད་རེད། ད་IPAddress་ཁྱོད་རང་གི་IPAddress་དེ་དང་གཅིག་པ་གཅིག་རྐྱང་གི་དེ་ནས་IPAddress་གཞན་པ་ཅིག་རྩ་བ་ནས་ཡོང་གི་མ་རེད། ད་ཁ་པར་འདྲ་ཡིན་ན་ཁྱོད་ཁ་པར་འདྲ་དེ་དང་གཅིག་པ་གཅིག་རྐྱང་ཅིག་ཁ་པར་འདྲ་གཞན་པ་ཅིག་མེད་ཡ་ནང་བཞིན་འོ་དེ་འདྲ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་སྤྱིར་བཏང་IPAddress་ཡང་ང་ཚོ་ཁ་པར་འདྲ་ཡིན་ན་ཁ་པར་གྱི་ནང་གི་སིམ་དེ་ག་པར་བླུགས་པ་ཡིན་ན་དེ་ནས་ཁ་པར་ཨང་གྲངས་འགྱུར་བ་འགྲོ་གི་མ་རེད། ཡིན་ན་སོ་སོ་གློག་ཀླད་དེ་དྲ་རྒྱ་གཞན་པ་ལ་ཐུག་དུས་IPAddress་འགྱུར་བ་འགྲོ་དགོས་རེད། ད་IPAddress་འགྱུར་བ་འགྲོ་སྟངས་ག་འདྲ་ལབ་པ་ཡིན་ན་ད་དཔེར་ན། དང་པོ་ཁྱོད་རང་གི་ནང་ལ་འདྲ་བོ་ཞིག་དེ་ནང་ལ་དེ་ནས་སོ་སོ་གི་ད་Wi-Fi་ཡོད་ན་Wi-Fi་ལ་ད་Wi-Fi་ཡོད་པ་ཆ་བཞག་པ་Wi-Fi་ལ་དེ་ནས་སོ་སོ་གམ་གློག་ཀླད་མཐུད་དེ་ཡོད་དུས་དེ་དུས་IPAddress་དེ་དང་དེ་ནས་ཁྱོད་རང་གློག་ཀླད་དེ་ཁྱེར་ནས་ད་ཕྱི་ལོགས་འགྲོ་ནས་ད་དཔེར་ན་ཨ་ནི་ཚིག་ཇ་ཁང་འདྲ་བོ་དེ་འདྲ་དང་ད་ག་ནང་བཞིན་ཚོང་ཁང་འདྲ་བོ་དེ་འདྲ་དང་མགྲོན་ཁང་འདྲ་བོ་དེ་འདྲ་འགྲོ་ནས་དེ་འདྲའི་ནང་ལ་ད་སོ་སོ་གི་གློག་ཀླད་དེ་ད་Wi-Fi་མཐུད་པ་ཡིན་ན་དེ་གཉིས་བར་གི་དེ་ནས་IPAddress་དེ་འགྱུར་བ་འགྲོ་གི་ཡོད་རེད། དེ་འགྱུར་བ་འགྲོ་ཡ་དེ་ག་རེ་ལབ་འོང་དུས་ད་IPAddress་དེ་ད་ང་ཚོ་གི་དཔེར་ན། ད་ཁྱོད་རང་ནང་འདྲ་བོ་ཅིག་ལ་ད་Wi-Fi་འདྲ་བོ་བརྗོད་པ་ཡིན་ན་Wi-Fi་ད་router་ཟེར་ནས་Wi-Fi་མ་བཏང་ས་བརྗོད་དེ་འདྲ་བོ་བརྗོད་པ་ཡིན་ན། ད་ཁོ་རང་ལ་Wi-Fi་ཁོ་རང་གི་router་དེ་ལ་ཨ་མ་ཁོ་རང་གི་IPAddress་གཅིག་བྱས། ད་དེ་ནས་Wi-Fi་དེ་ལ་ད་ཁ་པར་མཐུད་ན་རེད། གློག་ཀླད་མཐུད་ན་ག་དུས་མཐུད་པ་ཡིན་ན་ཁོ་རང་གི་ནང་ལོགས་ད་ཁོ་རང་གི་IPAddress་མ་བགོ་བཤའ་རྒྱག་ཡོང་གི་རེད། དེ་འདྲ་རྒྱག་ཡོང་དུས་མ་རྩ་དེ་ཁོ་ད་router་རང་གི་ཅིག་དེ་IPAddress་ཆགས་བསྡད་དགོས་དུས་ད་ཁྱོད་རང་དེ་ནས་ཡང་ཕྱི་ལོགས་འགྲོ་བ་ཡིན་ན། དེ་ནས་ཡང་སོ་སོ་ཕལ་ཆེར་router་གཞན་པ་ཅིག་IPAddress་ཆགས་འགྲོ་དུས་ཁོ་འགྱུར་བ་འགྲོ་བསྡད་དགོས་རེད་མ་གཏོགས་གཅིག་པ་གཅིག་རྐྱང་རྩ་བ་ཉིད་བསྡད་ཀྱི་མ་རེད། ད་ད་ག་ནང་བཞིན་གྱི་དེ་ནས་IPAddress་ད་ཡོང་རྒྱུ་གི་ད་འཕྲུལ་ཆས་རིགས་ཟེར་ན་ཅིག་བརྩིས་པ་འདྲ་བོ་ཡིན་པ་ཡིན་ན་ད་སོ་སོ་གི་དང་པོ་གློག་ཀླད་བྱས། ད་ག་ནང་བཞིན་སོ་སོ་ཁ་པར་བྱས། ད་ད་ག་ནང་བཞིན་སོ་སོ་ད་ངེད་ལ་ནང་གི་router་རེད་ར་router་ལ་ད་IPAddress་ཡོད་ར་router་བྱས། ཨ་ནི་ད་ག་ནང་བཞིན་རྒན་རྒྱུ་དེ་ཡོད་རེད། ང་ཚོ་printer་ད་ལྟ་ཡིག་ཤོག་མ་འདོན་ཡ་འོ་དེ་འདྲ་བོ་བྱས། ད་ག་ནང་བཞིན་དེ་ནས་དྲ་རྒྱ་website་དེ་ཚོ་ལ་ཚང་མ་IPAddress་ཡོད་དེ་ཡོད་རེད། ད་ང་ཚོ་རྒྱ་ནག་འདྲ་བོ་དེ་འདྲ་དང་ད་རྒྱལ་ཁབ་སོ་སོ་སོ་ནང་ལ་དེ་ནས་དྲ་རྒྱ་རིགས་བཀག་བསྡད་ཞིག་འདུག་དེ་བཀག་བསྡད་གཅིག་དེ་IPAddress་བརྒྱུད་ནས་བཀག་གི་ཡོད་རེད། གཅིག་ཡང་སོ་སོ་གི་དྲ་རྒྱ་རང་གི་མིང་བརྒྱུད་ནས་བཀག་གི་ཡོད་རེད། ད་དེ་འདྲ་ཡིན་དུས། ད་མདོར་ན་སོ་སོ་དྲ་རྒྱ་དང་མཐུད་ཐུབ་ཡ་འདྲ་བོ་དེ་འདྲ་དང་གློག་ཀླད་དང་མཐུད་ཐུབ་ཡ་ཕལ་ཆེ་བ་ལ་ད་IPAddress་ཡོད་འདྲ་བོ་ཆགས་ཀྱི་ཡོད་རེད། ད་DNS་ལབ་ཡ་དེ་ད་དེ་ནས་ང་ཚོ་དྲ་རྒྱ་སྒང་ལ་ད་དྲ་རྒྱ་དང་འབྲེལ་བ་ཡོད་འདྲ་བོ་ཆགས་ཀྱི་ཡོད་རེད། website་དང་འབྲེལ་བ་ཡོད་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ད་DNS་ལབ་ཡ་དེ་ཕར་ད་ག་ལབ་དགོས་རེད་དེ། ད་དབྱིན་ཇིའི་བསྡུས་ཚིག་ར་ད་ཁོ་ཕར་རིང་བཏང་པ་ཡིན་ན་Domain Name and System་ལབ་ཀྱི་ཡོད་རེད། Domain Name་ཟེར་འོང་དུས་ད་ང་ཚོ་དྲ་རྒྱ་འདྲ་བོ་དེ་ནས་སྔོག་པ་ཡིན་ན་ད་དཔེར་ན་Google་ད་Facebook་འདྲ་བོ་ཞིག་སྔོག་པ་ཡིན་ན། ཨ་ནི་www.ཨ་ནི་facebook.com་ལབ་ཡ་ཞིག་འདུག་དེའི་domain name་ཆགས་ཀྱི་ཡོད་རེད། domain name་ཟེར་དུས་ཁོ་རང་གི་ད་དྲ་རྒྱ་དེའི་མིང་དེ་བཀོད་འགྲིག་གི་རེད། ཡིན་ན་ཡང་། ད་ཁོ་རང་གི་ཕ་གི་ད་ང་ཚོ་www.com www.ཨ་ནི་facebook.com་བྲིས་ནས་ང་ཚོ་ད་དྲ་ཐོག་བཙལ་བ་ཡིན་ན། དེ་ནས་ཡི་གེ་ད་ཁོ་རང་གི་མ་རྩ་ཨ་མ་ད་ཁོ་རང་ཅ་ལག་བཟོས་ན་ཚང་མ་ཉལ་ས་བྱས་དེ་ཡང་འགྲོ་ཡ་དེ་IPAddress་འགྲོ་དེ་དགོས་རེད། དེ་འདྲ་ཡིན་དུས་ད་IPAddress་དེ་དང་domain name་ལབ་ཡ་ད་ཁོ་གཉིས་ཡོད་ར། ཁོ་གཉིས་དེ་མཐུད་ནས་ཉར་བསྡད་མཁན་འདྲ་བོ་དེ་ཨ་ནི་domain name system་ལབ་ཡ་ཆགས་ཀྱི་ཡོད་རེད། དཔེར་ན་ད་ང་ཚོ་ཁ་པར་ནང་ལ་ཡིན་པ་ཡིན་ན་ཁ་པར་ནང་ལ་ཨ་ནི་phone book་ཟེར་ང་ཚོ་ཁ་པར་ནང་ཉར་ས་གི་དེ་ནི་ཨ་ནི་ལག་དེབ་འདྲ་བོ་བྱས་དེ་འདྲ་བོ་ཆགས་ཀྱི་ཡོད་རེད། ང་ཚོ་ཁ་པར་ཨང་གྲངས་དེ་བཅུག་དེ་ག་ན་ནི་སོ་སོ་གི་མིང་དེ་ཉར་བསྡད་པ་ཡིན་ན་གཅིག་ནི་སོ་སོ་ངེས་བདེ་པོ་ཡོད་རེད་ལ། གཉིས་ནི་རྗེས་མ་བཙལ་དུས་བཙལ་བདེ་པོ་ཆགས་ཀྱི་ཡོད་ར། དེ་འདྲ་ཡིན་དུས་ད་domain name system་ལབ་ཡ་དེ་ང་ཚོ་གི་ད་སོ་སོ་ཁ་པར་ནང་ལག་དེབ་འདྲ་བོ་ཞིག་དང་IP address་དེ་དང་དེ་ནས་ཕ་གི་ལ་ད་domain name་ཟེར་དུས་ཁོ་རང་དྲ་ཚིགས་ཁོ་རང་གི་མིང་དེ་ དེ་གཉིས་བར་གྱི་ད་མཐུད་ཀྱི་ཡིན་འདྲ་བོ་ཆགས་བསྡད་ཡོད་རེད། ད་ང་ཚོ་www.facebook.com བྲིས་པ་ཡིན་ན་ད། ད་གལ་སྲིད་Facebook་རང་གི་IP་address་དེ་ང་ཚོ་བློ་ལ་ཉན་དེ་བྲིས་དགོས་པས་ན་ང་ཚོ་མིའི་རིགས་དེ་སྤྱིར་བཏང་ཁོ་ཚོ་ཞུ་ལབ་སྟངས་བྱས་པ་ཡིན་ན་ཨང་ཀི་རིགས་དེ་འགྱོ་བློ་འཛིན་དེ་དཀའ་ལས་ཁག་དང་ཡི་གེ་རིགས་དེ་བློ་འཛིན་བདེ་ཡ་ཡོད་དེ་འདྲ་བོ་བཤད་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ད་domain name་ཟེར་system་ལ་ཡང་བཟོས་དེ་འདྲ་ཟེར་བསྡད་ཀྱི་འདུག་དེ་འདྲ་ཡིན་དུས། ད་domain name system་ལ་ཡ་དེ་གི་གཙོ་བོ་ལས་ཀ་ག་རེ་བྱེད་དགོས་རེད། ཁ་པར་ལ་དེ་ན་གི་ད་ཁ་པར་ཨང་གྲངས་དེ་དང་མིང་དེ་གཉིས་མཐུད་ནས་ད་ག་དེ་མིང་དེ་ག་ལ་གནས་པ་དང་ཁ་པར་དེ་འགྲོ་བ་བྱས་པ་ནང་བཞིན་གི་དེ་ནས་ཕ་གི་ད་དྲ་ཐོག་ལ་ང་ཚོ་དྲ་ཚིགས་ག་རེ་བཙལ་བས་ན་དྲ་ཚིགས་དེ་གི་མིང་གནས་པ་ཙམ་གི་དེ་ནས་ཕ་གི་ད་སོ་སོ་གི་ཅིག་དྲ་རྒྱ་ད་ཕ་གི་རང་འགྲོ་ཐུབ་ཀྱི་ཡོད་རེད། མ་གཏོགས་ད་མིང་དེ་གཅིག་པོ་བཞག་གི་བས་ན་དེ་ཡང་སྐམ་གློག་ཀླད་ཀྱི་ད་ཚུགས་ད་ལྟ་འགྱོ་ཐུབ་ཀྱི་ཡོད་མ་རེད། དེ་ནི་མི་དེ་དུས་ཅི་ད་ཕ་གི་གློག་ཀླད་གློག་ཡ་རང་གི་ཨ་མ་གློག་ཆེ་ད་ཁོ་གཉིས་བར་མཐུད་ཀྱི་ངན་འདྲ་བོ་དེ་འོ་DNS་ལ་ཡང་ཆགས་བསྡད་ཡོད་རེད། འོ་དེ་འདྲ་རེ་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ནས་IP address་སོ་སོ་གི་IP address་ག་རེ་ཡིན་མིན་ལྟ་སྟངས་གཅིག་ནི་རོབ་ཙམ་གྱི་ཉིན་ཐོ་དེ་བཀོད་དེ་སྟོན་ཡ་ཡིན། ད་གལ་སྲིད་སོ་སོ་གི་IP address་ལྟ་སྙིང་བྲོ་བ་ཡིན་ན་དེ་ནི་དེ་ལ་What is་ནི་my IP address་ལ་འབྲི་དགོས་ཡོད་རེད། ད་འབྲི་ས་དེ་Google་རེད་ཡིན་ན་རེད། གཞན་པ་ག་རེ་ཡིན་ན་ནི་གཅིག་པ་གཅིག་རྐྱང་རེད་བ་རེད། ཁོ་རང་གཞན་པ་དེ་འདྲ་ད་སོ་སོ་ཞིག་ནང་གི་སོ་སོ་ག་རེ་བེད་སྤྱོད་བཏང་དགོས་ན་དེ་བཏང་ཡ་རེད། དེ་ལ་འབྲི་གི་འདུག What is my IP address་ལ་འབྲི། འདུག་བཙལ་བ་ཡིན་ན། ད་ལྟ་དེར་ཤར་འོང་དང་། ད་ལྟ་ངའི་སྐད་ཅིག་དེ་ད་ལྟ་དེ་ཁ་པར་དེ་ལྗིད་པོ་ཡིན་པ་སོང་ཙང་ཁོ་རང་གི་IP address་དེ་ཨ་ནི་version་དྲུག་པ། དྲུག་པ་ཆགས་བསྡད་རེད། དྲུག་པ་དེ་འདྲ་མང་པོ་ཆགས་བསྡད་ཡོད་རེད། བཞི་པ་དེ་ཚ་དེ་འདྲ་མང་པོ་ཡོད་མ་རེད། དེ་ལྟ་དེ་version་གསར་པ་ཆགས་ཡོད་རེད། ད་ལྟ་ང་ཚོ་Reliance་དེ་ནི་དང་Jio་གི་Reliance Jio་ལ་ཡ་ཅོ་དེ་གི་ད་ལྟ་IP address་མང་ཆེ་བ་དེ་བེད་སྤྱོད་བཏང་གི་ཡོད་རེད། དྲུག་པ་དེ། What is my IP address་དུ་བྲིས་པ་ཡིན་ན་དེ་ནི་ཁོ་རང་ད་ག་རང་IP address་ཤར་འོང་གི་རེད། འོ་དེ་འདྲ་རེ་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ནི་བརྙན་ཐུང་འདི་ཕན་ཐོགས་པར་བྱུང་ན་བརྒྱུད་སྐུར་གང་མང་གནང་རོགས་གནང་།